འཛམ་གླིང་ཡུལ་གྲུ་26གི་ནང་ཕྱི་ཟླ་4པ་གི་ཚེས་11ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16པའི་གི་སྲིད་སྐྱོང་དང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་སྤྱི་འཐུས་རྣམ་པ་འོས་འདེམས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་གནས་ཡོད་པ་རེད། ཉི་མ་འགའ་ཤས་ཀྱི་ནང་ལ་འོས་བསྡུ་གྲངས་བཤེར་ཚར་རྗེས་ས་གནས་ཁག་གི་ས་གནས་འོས་བསྡུ་འགན་འཛིན་གྱི་དོ་དམ་གྱི་འོག་ལ་དངོས་གཞིའི་འོས་བསྡུ་གྱི་གྲུབ་འབྲས་གསལ་བསྒྲགས་ཡང་ངོ་དེབ་ཀྱི་བརྒྱུད་ནས་གནང་འགོ་ཚུགས་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྲིད་སྐྱོང་འོས་མི་གཉིས་ཀྱི་ཆོད་སྡོམ་འོས་གྲངས་ང་ཚོས་རང་གི་འབྲེལ་ཡོད་འོས་བསྡུ་ལས་བྱེད་དང་འབྲེལ་བ་གི་བརྒྱུད་ཤེས་རྟོགས་བྱུང་བ་ཁག་ང་ཚོའི་དྲ་རྒྱ་གི་ཐོག་ལ་རིམ་པས་བཏོན་གནང་གི་ཡོད། དེ་ཡང་རྒྱ་གར་གྱི་ས་ཁུལ་མང་པོ་ཞིག་དང་དེ་བཞིན་ནུབ་ཕྱོགས་རྒྱལ་ཁབ་བྱང་ཨ་རི་ཕུད་པའི་གི་སུད་སི་དང་ཕ་རི་སི་རེད། ཨ་ནི་ཨོ་སི་ཀྲུ་ལི་ཡ་སོགས་ནང་གི་ས་གནས་འོས་བསྡུ་གྲངས་བཤེར་གྱི་གྲུབ་འབྲས་ཀྱང་ཡང་སྤེལ་གནང་ཚར་ཡོད་པ་རེད། ད་ལྟ་ལྷག་ཡོད་པའི་ནང་གཅིག་དེ་ད་བྱང་ཨ་རིའི་ས་ཁུལ་གྱི་འོས་བསྡུ་གྲུབ་འབྲས་སྐོར་དེ་རེད། དེའི་སྐོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་བྱང་ཨ་རིའི་ས་གནས་འོས་བསྡུ་འགན་འཛིན་སྐུ་ངོ་དངོས་གྲུབ་ཚེ་རིང་ལགས་དང་བྱང་ཨ་རིའི་དངོས་གཞིའི་འོས་བསྡུ་ལས་རིམ་དང་བྱང་ཨ་རིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་དང་འབྲེལ་བའི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། སྐུ་ངོ་དངོས་གྲུབ་ཚེ་རིང་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་གནང་། ད་གོང་ལ་ངོ་སྤྲོད་བྱས་པ་ནང་བཞིན་ཅིག་རེད། ཅིག་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཅིག་འོས་བསྡུ་གི་གྲུབ་འབྲས་ག་རེ་ག་རེ་ཡོང་གི་ཡོད་མེད་དྲ་ཐོག་ཐོག་ལ་ང་ཚོས་གི་ཁ་སྣོན་དེ་འདྲ་བྱས་དང་བྱེད་བཞིན་པ་རེད་བསྡད་ཡོད་རེད། ས་གནས་མང་པོ་ཅིག་ལ་ད་ལྟ་ཐོན་ཡ་འགོ་ཚུགས་ཚར་འདུག་ད་ཅིག་མ་ཐོན་པ་གཙོ་བོ་དེ་བྱང་ཨ་མི་རི་ཀ་ནང་ལོགས་ལ་རེད་འདུག་དང་པོ་སྐུ་ངོ་མཆོག་གིས་ད་ལྟ་དེ་བྱང་ཨ་མི་རི་ཀ་ནང་ལོགས་ལ་དངོས་གཞིའི་འོས་བསྡུ་དེ་སྤྱི་ཡོངས་ཀྱི་ཐོག་ནས་ག་འདྲ་འདྲ་པོ་ཅིག་བྱུང་ཡོད་ན་དེ་སྐོར་ལ་ཅིག་གསུང་རོགས་བྱེད་དང་། ལགས་ལགས་སོ། རྡོ་རྗེ་ལགས། ད་ལྟ་ང་ཚོ་བྱང་ཨ་མི་རི་ཀའི་ནང་ལ་ཡ་སྤྱི་བཏང་ད་སྤྱི་མཐུན་ཚོགས་པ་ཟེར་ནའི་རེད། ས་གནས་འོས་བསྡུ་ད་འོས་བསྡུ་ལས་ཁུངས་འདིའི་གི་ཁྱབ་ཁོངས་ལ་ཡ་ཨ་ནི་སྡེ་ཚན་ཁག་31ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡ་ད་དེ་ཚོ་ཚང་མའི་ནང་ལ་ཡ་ད་དངོས་གཞིའི་གི་འོས་བསྡུ་དེ་དཔེ་ཞི་འཇམ་གྱི་ཐོག་ལ་ཡ་ཡག་ཐག་ཆོད་འགྲོ་བསྡད་པ་ཅིག་གི་གནས་ཚུལ་ཁོ་རང་ཚོ་ཚུར་འབྱོར་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོའི་འདི་31གི་ནང་ལ་ཡ་དེབ་སྐྱེལ་བྱས་བཞག་པ་དེ་ལ་ཡ་14000 ཨ་ནི་295འདུག་དེ་ནང་ལ་ཡ་ཁ་སང་ཉེ་བའི་ཆར་ལ་ཡ་ཨ་ནི་ཡང་རང་ལོ་18ཀྱི་ད་གསར་དུ་སོན་པ་དེ་ཚོ་ཡང་བསྣན་བྱས་མི་36ཅིག་ཡོད་རེད། དེ་ཡང་བསྣན་པ་དེའི་ཐོག་ནས་ཨ་ནི་དེབ་སྐྱེལ་ག་རེ་ཟེར་དགོས་རེད། དེབ་སྐྱེལ་བྱས་བསྡད་པ་དེ་14295འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ད་ལྟའི་འོས་བསྡུ་དོན་དག་བྱེད་རིམ་འདི་ཚོ་ས་གནས་སོ་སོ་ནས་འགན་ཡག་པོ་འཁྱེར་གྱི་འདུག་ལ། ཉག་ག་ཉོག་ག་དེ་བས་བཅས་མི་འདུག་ལ། ཨ་ནི་ད་ད་ལྟ་གྲངས་བཤེར་བྱས་འགོ་བཙུགས་བཞིན་པ་རེད་ཟེར་གྱི་ཞུ་ཡ་ཡིན། ལགས་སོ། ད་ལྟ་14000ལྷག་ཙམ་གྱིས་ད་འོས་བསྡུ་དེབ་སྐྱེལ་བྱས་པ་ཡོད་པ་ཡིན་ན། དེའི་ནང་གི་དངོས་གཞི་ནང་ལོགས་ལ་ཅིག་བརྒྱ་ཆ་འདྲ་པོ་མ་གསུངས་ན་རེད། ཨ་ནི་གྲངས་འབོར་ག་ཚོད་ཅིག་གི་ཆ་ཤས་ལེན་ཐུབ་ཡོད་མེད་ད་ལྟ་གསལ་ཁ་གས་ཞུ་ཐུབ་ཡ་ཡོད་ན། ད་ལྟ་ཁ་སང་སྔོན་འགྲོའི་སྐབས་ལ་ཡ་བརྒྱ་ཆ་82ཀྱིས་ཆ་ཤས་ལེན་པ་རེད། སྔོན་འགྲོའི་སྐབས་ལ་ཡ་ད་ཅིག་གི་སྲིད་སྐྱོང་གི་འོས་འཕེན་མཁན་དེ་ལ་ཡ་11858བྱུང་བ་རེད། ཨ་ནི་སྤྱི་འཐུས་ཀྱི་འོས་འཕེན་མཁན་དེ་ལ་ཡ་11803བྱས་བྱས་གང་ལྟར་ཆ་སྙོམས་བྱས་པ་ཡིན་ན་བརྒྱ་ཆ་82ཙམ་ཅིག་གིས་ཆ་ཤས་ལེན་ཤག་ད་ད་ལྟ་ཡང་དེ་ལས་མང་ང་མ་འགྲོ་ན་ཉུང་ང་འགྲོ་གི་མ་རེད་བསམ་པ་འདྲ་ཞིག་དྲན་བསྡད་ཀྱི་འདུག་ག་ཟེར་ན་ས་གནས་ཚང་མའི་ནང་ལ་ཡ་འོས་ཤོག་འཕེན་ཡས་ཀྱི་ཐོག་ལ་ཡ་ཆ་ཤས་ལེན་མཁན་དཔེ་ཡག་པོ་འདུག་ཟེར་བྱས་དེ་གསུངས་བསྡད་ཀྱི་འདུག་ལགས། ཡིན་ན་ཡང་ཞིབ་ཕྲ་འདི་ད་ད་ལྟ་གནས་ཚུལ་འབྱོར་མེད་པ་ཡིན་ཙང་ཡང་ཞུ་ཚོད་ཐིག་གི་མི་འདུག་ལགས། ད་ད་ལྟ་སྐུ་ངོ་དོན་གཅོད་ཀྱིས་ཅིག་བྱང་ཨ་རིའི་ནང་ལོགས་ལ་ས་གནས་ཕལ་ཆེར་ཁག་31གི་ཅིག་ད་འོས་བསྡུ་ཚོགས་ཆུང་ཡོད་པ་དེ་གི་སྟངས་འཛིན་དང་དོ་དམ་དེ་འདྲ་ཅིག་གནང་གི་ཡོད་རེད། ཅིག་ད་ལྟ་ཡང་ཅིག་བོད་པའི་གི་བརྒྱུད་ལམ་ཁ་ཤས་ཅིག་ནང་ལོགས་ལ་ཅིག་བྱང་ཨ་རི་གི་ས་ཆ་འགའ་ཤས་ཅིག་ནང་གི་གྲུབ་འབྲས་དེ་བཏོན་པ་དེ་འདྲ་བྱུང་ཤག་ཡིན་ནའི་གྲུབ་འབྲས་དེ་སྐུ་ངོས་གསུངས་ཡོང་དུས་ད་ལྟ་གྲངས་བཤེར་བྱེད་བཞིན་པ་རེད་ཟེར་ཡོང་དུས་དེ་ཚོ་ཡང་ཅིག་ག་འདྲ་འདྲ་པོ་ཅིག་ཡིན་ན། ལགས་འོང་། དེ་འདྲའི་ཁ་ཤས་ངས་ཀྱང་མཐོང་སོང་། ཁྱོད་ངའི་ཕྱག་རོགས་དང་ད་བཀྲ་ཤིས་དོན་གྲུབ་ལགས་ཀྱིས་གཟིགས་ཤག་བྱས་ཙང་དེ་ཚོ་ད་ཕལ་ཆེར་སོ་སོའི་ས་གནས་སོ་སོའི་སུའི་ཐོག་སྤྲད་པ་ཡིན་ན་དེ་ཚོད་དཔག་བྱས་པ་རེད་བསམ་གྱི་འདུག་ད་དེ་རིང་སྔ་དྲོ་ནས་ཁ་ཤས་ཁ་སང་དུ་བ་ནས་ཐོན་འདུག་ག་ལོ། ད་རང་སྔ་དྲོ་ནས་ཆུ་ཚོད་ད་8པ་9པ་ནས་བྱས་བྱས་ཨ་ནི་ས་གནས་སོ་སོའི་ནང་གྲངས་བཤེར་ཅིག་འགོ་བཙུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལྟ་ད་ས་ཁུལ་ཆུང་བ་དེ་འདྲ་རེ་ཟུང་ཅིག་མི་སྣ་ཉུང་བ་དེ་ཚོ་རེ་ཟུང་ཚར་ཡོད་ན་མ་གཏོགས་ད་ལྟ་བྱེད་བཞིན་པ་རེད། བྱས་ཙང་དེ་ཕ་གི་ནང་ལ་ཡ་ད་ལྟ་ཅིག་བཏོན་བསྡད་པ་དེ་ཚོ་ཚོད་དཔག་མ་གཏོགས་དངོས་ཡོད་གནས་ཚུལ་རེད་བསམ་པ་དྲན་གྱི་མི་འདུག་ལགས་འོང་། ལགས་སོ། དཔེར་ན་ཅིག་བོད་པའི་གི་བརྒྱུད་ལམ་གཅིག་གིས་ཁོ་ཚོ་གི་གྲངས་ཐོ་བཏོན་པ་ས་ཆ་ཝན་ཁུ་ཝར་ཁེ་ན་ཌ་ཟེར་ཡ་དང་ ཨ་ནི་ད་ལྟ་ཤར་ལོ་སི་ཝིལ་ཟེར་ཡ་དང་བོ་སི་ཊོན་ཟེར་ཡ་གི་ད་བྱང་ཨ་རི་གི་ས་ཁུལ་འདི་གསུམ་གི་གྲངས་ཀ་དེ་འདི་རེད་ཟེར་ཡ་གི་དེ་འདྲ་ཅིག་བཏོན་གནང་ཤག་ད་འདི་ཅིག་དངོས་གནས་གཞུང་འབྲེལ་གི་ཐོག་ནས་ད་དུང་བརྩི་རྒྱུ་ལྷག་བསྡད་ཡོད་པ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་ཀྱི་མ་རེད་རེད་བ། ད་ལྟ་སྐབས་སུ། རྡོ་རྗེ་ལགས་འདི་བསྡད་ཀྱི་མ་རེད་བསམ་གྱི་འདུག་ད་དཔེར་ན་BC་ཝན་ཀུ་ཝར་ཁེ་ན་ཌ་ཁོང་གི་ཝན་ཀུ་ཝར་རུ་ཆ་བཞག་ན་ཁོང་ཚོས་ཉི་མ་གཉིས་ཀྱི་འོས་བསྡུ་བྱས་ཀྱི་ཁ་སང་ཉི་མ་བཀའ་འཁྲོལ་ཞུས་པ་རེད། བཀའ་འཁྲོལ་ཞུས་བཀའ་འཁྲོལ་གནང་ཡོད་རེད། བྱས་ཙང་དེ་ཡིན་དུས་གཅིག་ཟེར་ན་ཉི་མ་དང་པོའི་གི་དེ་ད་འོས་ག་ཚོད་འདུག་དེ་འདྲས་ཀྱི་ཡང་ཆ་ཤས་ཆ་ཚད་སྐོར་བ་དེ་འདྲས་རྩིས་སྐོར་བ་དེ་འདྲས་ཡོང་སྲིད་ཀྱི་རེད་བ་ལོ། ད་ཡིན་ན་གང་ལྟར་ག་འདྲས་ཡིན་ནའི་ད་ལྟ་ང་ཚོའི་ངོས་ཀྱང་ནས་དེ་གཞུང་འབྲེལ་གྱི་གཏན་འཁེལ་བ་ཅིག་རེད་ཟེར་གྱི་དེ་ཞུ་གི་མེད་ཟེར་གྱི་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་བྱང་ཨ་རི་ཁུལ་གྱི་ས་ཁུལ་ས་31་ཙམ་ཡོད་པ་ཡིན་ན་འདི་གི་ཁྱོན་བསྡོམས་ཀྱི་ད་ཅིག་འོས་བསྡུ་གི་གྲུབ་འབྲས་ཞིབ་བཤེར་འདི་ད་བྱས་དང་བྱེད་བཞིན་པ་རེད། ང་ཚོས་ཀྱི་ད་ཅིག་གནས་ཚུལ་འདི་བཏང་བའི་སྐབས་སུ་ཕལ་ཆེར་བྱས་ཚར་འགྲོ་གི་ཡོད་རེད། མཐའ་དོན་བྱང་ཨ་རི་གི་གྲུབ་འབྲས་འདི་དངོས་སུ་མར་གསལ་བསྒྲགས་དེ་ག་དུས་བྱེད་ཡ་རེད། ཨོ་རྡོ་རྗེ་ལགས་ད་ལྟ་འདི་ཆགས་བསྡད་ཡོད། ད་ང་ཚོ་དཔེར་ན་བྱང་ཨ་རི་གི་ས་གནས་31་ནང་གི་ས་གནས་སོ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 འི་ནང་ལ་ཡ་ད་གྲངས་བཤེར་བྱས་དང་བྱེད་བཞིན་པ་བྱས། ད་ས་ཁུལ་ད་གིན་ཞུས་པ་ནས་ས་ཁུལ་ཆུང་བ་དང་ཡང་འབྲིང་ང་མི་ད་དཔེར་ན་600 700 800 ཡོད་པ་དེ་ཚོ་མགྱོགས་པོ་ཚར་འགྲོ་གི་རེད། ཕལ་ཆེར་ཆུ་ཚོད་དེ་རིང་དགོང་དག་ཆུ་ཚོད་6པ་5པ་6པ་བར་དུ་ཚར་འགྲོ་སྲིད་ཀྱི་རེད། ཡང་ཡིན་ན་ཡང་ས་ཁུལ་མང་ས་མི་མང་ས་དེ་ཚོ་ནིའུ་ཡོག་ཚོ་རབ་ཡིན་ན་ག་ལ་གང་འཚམ་ཕྱི་པོ་འགོར་གྱི་འདུག་བ། བྱས་ཙང་ཁོང་ཚོས་དེ་ཁོ་རང་ཚོའི་ཕི་ནས་ད་མཇུག་བསྡོམས་འདྲ་པོ་དེ་ཆ་ཚང་བརྒྱབ། ཨ་ནི་དེ་ནས་ཚོགས་ཆུང་གི་ཚོགས་མི་ཚང་མ་འཛོམས། དེའི་ནང་ལ་ཡ་ད་ལེ་ཚན་གྱི་དེ་ནང་ལ་ཡ་ཅིག་ཐོ་གཞུང་དེ་ཡ་ཕུལ་དགོས་ཡ་སྡེ་ཚན་ཁག་ལྔ་དྲུག་ཅིག་ཡོད་རེད། དེ་ཚོ་ཚང་མ་མར་ཐོ་འགོད་དེ་ཚོ་བྱས། ཨ་ནི་མཚན་རྟགས་དེ་ཚོ་བརྒྱབ་བྱས་ང་ཚོ་ཚུར་ད་ཕལ་ཆེར་སང་ཉིན་གནངས་ཉིན་གཉིས་ཀྱི་ནང་ལ་ཡ་ང་ཚོར་འབྱོར་བ་བཏང་དགོས་ཀྱི་ཡོད་རེད། དེ་ལ་ཡ་དེ་འདི་ཚེས་ཕལ་ཆེར་14 15་ནང་ལ། 14 15་ནང་ལ་ཡ་ལ་རེད་ལ་རེད། དེ་ནས་ཨ་ནི་ང་ཚོས་16་གི་ཉིན་ལ་ཡ་དེ་ནས་ང་ཚོ་དེ་ལ་ཡ་ཡང་ང་ཚོ་ད་འོས་བསྡུ་འགན་འཛིན་བྱས་འགན་འཛིན་ལས་རོགས་བྱས། དེ་ནས་ད་ག་ནང་བཞིན་རྒྱལ་སའི་མངའ་ཁུལ་གྱི་ཡང་ད་ལྟ་ས་གནས་ཀྱི་འོས་བསྡུ་ཚོགས་ཆུང་གི་ཨ་ནི་ཚོགས་མི་བརྒྱད་ཡོད་པའི་ཁོང་རྣམ་པ་གདན་འདྲེན་ཞུས་བྱས་ད་ཉུང་མཐའ་ལ་གསུམ་ཆ་གཉིས་ཅིག་འཛོམས་དགོས་ཀྱི་ཡོད་རེད། དེ་འཛོམས་པའི་ཐོག་ནས་ང་ཚོས་གསལ་བསྒྲགས་ཞུ་ཡ་བྱས། དང་པོ་ཉིད་ལ་ཡ་ད་ང་ཚོ་ས་གནས་ནས་འབྱོར་བ་ཚང་མ་ཐོ་འགོད་བྱས། ཨ་ནི་དེ་ཚོ་ཏག་ཏག་འགྲིག་འདུག་མི་འདུག་སྡོམ་ནོར་དེ་འདྲ་བྱུང་འདུག་མི་འདུག་དེ་ཚོ་ཚང་མ་ཞིབ་འཇུག་བྱས་ནས་གསལ་བསྒྲགས་དེ་ཚེས་16་ཉིན་བྱེད་ཡ་ཆགས་བསྡད་ཡོད། ལགས་སོ། ད་དེ་ཉིན་མོ་ལ་ཅིག་བྱང་ཨ་མི་རི་ཀ་ནང་ལོགས་ལ་ད་འོས་བསྡུ་ཕལ་ཆེར་11000་ལྷག་ཙམ་གྱི་ད་ཅིག་གྲུབ་འབྲས་དེ་ག་འདྲ་ཡོད་མེད་ཀྱི་མི་མང་ལ་མར་གསལ་བསྒྲགས་བྱེད་ཡ་རེད་འདུག་བ་ལ། སྤྱི་ཟླ་4་པའི་ཚེས་16། དེ་བྱས་ཡོང་དུས་ཅིག་ཚེས་16་ཉིན་མོ་ལ་ད་གསལ་པོ་གསལ་རྐྱང་ཅིག་ཤེས་ཡོང་འགྲོ་དུས་དེའི་གནང་སྟངས་དེ་ག་འདྲ་འདྲ་བོ་ཅིག་གནང་དགོས་ཡོད་རེད། ཅིག་ཡང་ས་གནས་ཁག་འགའ་ཤས་ནང་ལོགས་ལ་ཅིག་ངོ་དེབ་དང་དེ་འདྲའི་བརྒྱུད་ནས་ཅིག་གནང་བཞག་གི་འདུག་བ་ལ། ཁྱེད་རྣམ་པ་ཚོ་གི་དམིགས་བསལ་གསར་འགོད་པ་སྐད་བཏང་གི་ཡོད་རེད་པས། ཡང་ཅིག་དོན་གཅོད་ཁང་རང་ནས་མར་ཅིག་ངོ་དེབ་བརྒྱུད་ནས་མར་གསལ་བསྒྲགས་གནང་ཡིན་ན་ཐད་གཏོང་ཐོག་ནས། རྩ་བའི་ད་ང་ཚོས་ད་ལྟ་ག་ཟེར་དོན་གཅོད་ལས་ཁུངས་ནས་ངོ་དེབ་ནང་ལ་མར་ཕུལ་ཡ་བྱེད་ཀྱི་ཡོད། ཡིན་ན་ཡང་གསར་འགོད་པ་ཚོ་ད་ལྟ་ང་ཚོ་འདིར་བརྙན་འཕྲིན་ཁག་གཉིས་ཡོད་རེད་བ། བྱེད་དུས་གསར་འགོད་རྣམ་པ་ཚོ་ཡང་ཕེབས་པ་ཡིན་ན། ང་ཚོས་ག་ཟེར་རེད་དགའ་བསུ་ཞུ་གི་ཡོད། ཡིན་ན་ཡང་ང་ཚོས་ཁ་སང་དབུས་འོས་བསྡུ་ལས་ཁུངས་ནས་ཁོང་ཚོ་ཡང་ཕེབས་དགོས་རེད་ཟེར་བྱས་གསུང་དགོས་གལ་ཡོད་མ་རེད་ཟེར་བྱས། ད་ད་རེས་དུས་ཚོད་སྒང་ལ་ཡང་དབུས་འོས་བསྡུ་ལས་ཁུངས་ཀྱིས་བྱེད་ཆོག་དང་མ་ཆོག་དེ་རྦད་དེ་བཀོད་ཁྱབ་ནན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡང་ད་ཡིན་དེ་ག་ད་ཁོང་རྣམ་པ་ཚོ་ཕེབས་པ་ཡིན་ན་ཨ་ནི་དེའི་སྐབས་དེ་ང་ཚོ་དུས་ཚོད་ཅིག་ཕུལ་བྱས་འདི་གསལ་བསྒྲགས་ཞུ་ཡ་ལ་ཡ་དཀའ་ངལ་མེད། ང་ཚོ་ཞུ་ཡ་གི་འཆར་གཞི་ཡོད། ཡིན་ན་ཡང་ཕེབས་རོགས་བྱེད་ཟེར་ཀྱང་ང་ཚོ་ཕར་དང་པོ་ནས་ཕྱག་བྲིས་ཕུལ་དེ་འདྲ་བྱེད་རྩིས་གང་ཡང་མེད། འོ་དེ་འདྲའི་རབ་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་ཞུ་ཡ་ཡིན། དེ་ནས་འོ་ཁ་སང་དབུས་འོས་བསྡུ་ལས་ཁུངས་ཀྱིས་འདི་བྱས་གསུང་གི་འདུག་ད་ང་ཚོས་ཅིག་གི་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ཡིག་ཆའི་གི་རིགས་དེ་ཨ་ནི་ཕྱི་གྱར་མ་བྱས་པ་དེ་བྱེད་དགོས་འདུག་ཟེར་བྱས་དེ་གསུངས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་འདི་ང་ཚོ་ད་ལྟ་ཉིད་ལ་གོ་བསྡུར་ཅིག་བྱེད་རྩིས་བྱེད་ཀྱི་ཡོད། ཡིན་ན་ཡང་ཅིག་གནད་དོན་ཁོ་རང་ད་འོས་མི་སུ་ལ་ཡང་འོས་ཤོག་ག་ཚོད་རག་འདུག་དེ་ཁོ་རང་གཅིག་པོ་ཅིག་གི་མར་གསལ་བསྒྲགས་བྱས་ནས་འགྲིག་གི་འདུག་ག་འདྲས་བྱེད་ཀྱི་འདུག་ད་འདི་ང་ཚོས་ཉིད་ལ་ཡང་བཀའ་བསྡུར་ཅིག་ཞུས་བྱས་ཨ་ནི་གཏན་འབེབས་ཞུ་ཡ་ཡིན། ལགས་སོ། ལགས་འོང་། ད་འོས་བསྡུ་གི་སྒྲིག་གཞི་ལྟར་བྱས་པ་ཡིན་ན་ཅིག་བྱང་ཨ་རི་ད་ཁ་ན་ཌ་གཙོས་པའི་བྱང་ཨ་རི་ཨ་མི་རི་ཀ་ནང་གི་ད་ཅིག་ས་གནས་ཁག་31་ལྷག་གི་འོས་བསྡུ་ཚོགས་ཆུང་གཙོ་བོ་དེ་ད་འགན་འཛིན་དེ་སྐུ་ངོ་ཆགས་བསྡད་ཡོད་རེད། དེ་ནས་ནི་མར་གསལ་བསྒྲགས་བྱེད་དགོས། ཡང་སྐབས་སྐབས་ལ་དེ་དངོས་གཞི་ནང་ལོགས་ལ་ཆ་བཞག་ན་དཔེར་ན་ས་གནས་ཁག་ལ་ཁོ་རང་ཚོ་གི་འོས་བསྡུ་གྲངས་བཤེར་བྱས། ཨ་ནི་གྲངས་བཤེར་བྱས་པ་དེ་དོན་གཅོད་ཁང་གིས་གསལ་བསྒྲགས་མ་བྱས་ཀྱི་སྔོན་ལ་ཡང་ཅིག་བརྒྱུད་ལམ་ཁག་ལ་ཁོང་ཚོ་ཤོར་འགྲོ་ཡ་ད་དེ་འདྲའི་ཡོང་གི་འདུག་ཨ་ལས། དེ་འདྲའི་ག་ལེ་ཡོང་གི་རེད་པས། དེ་འདྲའི་གལ་སྲིད་བྱུང་པ་ཡིན་ན་ཡང་འདི་གའི་གནད་འགག་ཡོད་རེད་པས། ག་འདྲ་ཡིན་ན། ད་འདི་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་ད་ང་ཚོ་ད་ལོ་འོས་བསྡུ་དེ་2016་དང་མ་འདྲ་བའི་གི་དམིགས་བསལ་ཅིག་ག་རེ་བྱུང་ཡོད་ཟེར་ན། ད་ཐོག་མ་ནས་ང་ཚོ་ས་གནས་འོས་བསྡུ་ལས་ཁུངས་ཀྱིས་ད་ང་ཚོའི་ཐོག་ནས་ཡ་དབུས་འོས་བསྡུ་ལས་ཁུངས་ལ་སྐྱབས་འཇུག་ཐེངས་མང་པོ་ཞུས་ཡིན། ཞུས་པ་དེ་ད་གཞུག་གུ་གསན་བཞེས་གནང་བ་རེད། དེ་གནང་ཡ་དེ་ག་རེ་ཟེར་ན། ས་གནས་སོ་སོའི་ནང་ལ་ཡ་གྲངས་བཤེར་བྱེད་ཆོག་ཡས་ཅིག་ད་འདི་གྲངས་བཤེར་དེ་བྱེད་ཆོག་པར་བྱས་པ་ལ་ཡ་སྒྲིག་གཞིའི་ནང་ནས་ས་གནས་སོ་སོ་ལ་ཡ་འོས་བསྡུའི་འགན་འཛིན་ལས་རོགས་དགོས་ཀྱི་འདུག་གཞན་ས་གནས་འོས་བསྡུ་འགན་འཛིན་དང་འགན་འཛིན་ལས་རོགས་ཡོད་ས་དེ་ལ་ཡ་ཡིན་གཅིག་མིན་གཅིག་ཅིག་གི་གྲངས་བཤེར་དེ་བྱེད་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ས་གནས་ཁག་31་གི་ཨ་ནི་ཕ་གིའི་ཚོགས་གཙོ་རྣམ་པ་ཚོ་འོས་བསྡུ་འགན་འཛིན་ལས་རོགས་ད་འཕྲལ་སེལ་འོས་བསྡུ་འགན་འཛིན་ལས་རོགས་ཡིན་ཟེར་ཏེ་བསྐོ་བཞག་གནང་ཡོད་རེད། དེའི་གི་ཐོག་ནས་ཁོང་རྣམ་པ་ཚོས་གི་གྲངས་བཤེར་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་ད་ཁོང་རྣམ་པ་ཚོས་གི་གྲངས་བཤེར་བྱས་པ་དེ་མར་གསལ་བསྒྲགས་ཕྱིར་བསྒྲགས་བྱེད་ཆོག་གི་ཡོད་མ་རེད། ད་འདི་ཁ་སང་འདི་བྱས་ན་འགྲིག་གི་མི་འདུག་ཟེར་བྱས་ཡང་བསྐྱར་ནན་པོ་ཞེ་པོ་ཅིག་ཡར་ནས་མར་ཕེབས་སོང་ལ། ང་ཚོས་ཨ་ནི་བཀའ་ཁྱབ་དེ་ཚོ་ཚང་མ་ལ་ཡ་ནན་པོ་ཅིག་ཞུས་ཡོད། བྱེད་དུས་འདུག་བལྟས་པ་ཡིན་ན་ཁོང་ཚོས་བྱེད་མ་ཆོག་པ་འདྲ་པོ་ཅིག་རེད། ཁོང་ཚོས་དེ་ཚུར་ང་ཚོ་གནང་བ་དང་ང་ཚོས་ད་སྡོམ་རྒྱག་པ་དང་ད་གིན་ཞུས་པ་ནང་བཞིན་དེ་ནས་གསལ་བསྒྲགས་བྱས་མ་གཏོགས་ཁོང་ཚོས་བྱེད་ཆོག་གི་མེད། ཆོག་གི་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས་འོང་། ལགས་སོ། ད་ལྟ་ཅི་ངོ་དེབ་དང་དེ་འདྲའི་ནང་ལོགས་ལ་ཅི་ད་མང་པོ་ད་རེད་མི་འདུག་འགའ་ཤས་ཅིག་གིས་སོ་སོ་གི་འོས་མི་སུ་ལ་བླུགས་ཡོད་མེད་སྐོར་ལ་ཡང་ཅི་ཐིག་ཚད་བརྒྱབ་བཞག་པ་དེ་པར་བརྒྱབ་བྱས་ནས་ཡང་ཨ་འདྲ་སྟོན་འོང་ཡ་གི་དེ་འདྲའི་ཡོང་གི་འདུག་དེ་འདྲའི་རིགས་དེ་ད་ཅི་བྱང་ཨ་རི་ནང་ལོགས་ལ་བྱུང་ཡོད་མེད་ད་ལྟ་གསལ་པོ་ཧ་གོ་མ་རེད། གལ་སྲིད་དེ་འདྲའི་བྱུང་པ་ཡིན་ན་ཁོ་གང་ལ་ཨང་གྲངས་ཅིག་འདུག་བ། དེ་དོ་བདག་སུ་གི་འོས་ཡིན་མིན་དེ་ད་ལྟ་ཅི་འོས་བསྡུ་ཚོགས་ཆུང་ངོས་ནས་ཀྱི་རེད། ས་གནས་འོས་བསྡུ་འགན་འཛིན་ངོས་ནས་རེད། ཅིག་རྩད་གཅོད་བྱེད་ཐུབ་ཡ་གི་ནུས་པ་འདྲ་པོ་ཡོད་ན་མེད་ན་དེ། ཨོ་འདུག་འདུག་འདུག་ད་འདི་ད་ལྟ་ཁ་ཤས་ཅིག་ང་ཚོ་བྱང་ཨ་མི་རི་ཀའི་ནང་ལ་ས་གནས་གཅིག་གཉིས་ཤིག་ལ་ཡ་དེ་འདྲའི་ཁ་ཤས་ཐོན་སོང་། དེ་ཐོན་པ་དེ་ཨ་ནི་དེ་འོས་ཤོག་དེ་རྩིས་མེད་བཏང་དགོས་རེད་ཟེར་བྱས་ང་ཚོ་མར་གསུངས་ཚར་རེད། དེ་ནས་ཡང་ཁ་ཤས་ང་ཚོ་ཚུར་བཏང་ཡོང་གི་འདུག་ད་འདི་ང་ཚོ་ཟེར་ན་བྱང་ཨ་རི་གི་ས་ཁུལ་ནང་ལ་ཡ་ཡིན་མིན་ལ་ཧ་མ་གོ་བ་བྱས་བྱས་བཏང་ཡོང་གི་འདུག་དེ་ཚོ་ང་ཚོ་དབུས་ལ་ཡ་ཕུལ་བ་ཡིན། བྱེད་དུས་དབུས་འོས་བསྡུ་ལས་ཁུངས་ནས་ཨ་ནི་ཡིན་ནའི་ད་ཆ་ཚང་ཅིག་མཁྱེན་གྱི་ཡོད་རེད། འོས་ཤོག་གྲངས་ཀ་དེ་ཨ་ནི་འདིའི་གྲངས་ཐོ་འདི་ཨ་ནི་ས་གནས་ག་པར་བཏང་ཡོད་མེད་དེ་མཁྱེན་ཡོད་དུས་ཨ་ནི་དེ་ཚོ་དེ་འདྲའི་འོས་ཤོག་ཁ་ཤས་འདུག་དེ་ཚོ་གྲས་ཨ་ནི་ཡང་གཞིས་ཆགས་ཁག་ནང་ལ་ཡ་ད་རྒྱ་གར་དང་དེ་བ་གི་ས་ཁུལ་ནང་ལ་རེད་ཤག་ཟེར་བྱས་འོ་དེ་འདྲ་གསུང་གི་འདུག་བྱེད་དུས་དེ་ཞིབ་འཇུག་བྱེད་ཡས་ཀྱི་ག་རེ་ཟེར་རེད། བརྒྱུད་རིམ་འདྲ་པོ་དེ་ཡོད་བསྡད་པ་རེད་ཤག་བྱེད་ཐུབ་ཀྱི་འདུག་ཟེར་ཞུ་ཡ་ཡིན། ལགས་འོང་། ལགས་སོ། ད་ཅི་ཕྱོགས་གཅིག་ནས་འོས་བསྡུ་གནང་བ་རེད། ཨ་ནི་ཕྱོགས་གཞན་ཐོག་ནས་ཅི་བོད་བཙན་བྱོལ་སྤྱི་ཚོགས་ནང་གི་ད་ཅི་མང་གཙོ་ཡང་དག་པ་གི་ཅི་ལམ་ལ་འགྲོ་གི་ཡོད་པ་ཅི་བསྟན་གནང་གི་ཡོད་རྒྱུ་རེད། དེ་དང་མཉམ་དུ་ཅི་ཡང་ཅི་འོས་བསྡུ་དེ་འདྲ་བྱེད་པའི་སྐབས་སུ་ཅི་རང་བཙན་ལག་དེབ་དཔྱ་ཁྲལ་སྤྲད་ནས་གི་ཡང་དེ་འདྲའི་མང་འགྲོ་གི་ཡོད་པའི་གི་གནས་སྟངས་དེ་འདྲའི་འདྲ་པོ་ཅིག་ཡོང་གི་ཡོད་ས་རེད། ད་ཅི་བཟང་ཕྱོགས་ནས་བལྟས་པ་ཡིན་ན་གྲུབ་འབྲས་ཅི་འོས་བསྡུ་དང་མཉམ་དུ་ལ་ཅི་བཙན་བྱོལ་བོད་གཞུང་བོད་ག་སུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁ་ཡོད་ལག་ཡོད་ཀྱི་ཡང་ཅི་ཁེ་ཕན་ཡོང་ཡ་དང་ལ་སོགས་པ་དེ་ག་རེ་འདྲ་པོ་ཡོད་ན་གཙོ་བོ་ཁག་རེད་ཤག་ལ། ད་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་སྤྱི་ཡོངས་ཐོག་ནས་མི་དམངས་གཙོའི་གི་ད་ག་རེ་ཟེར་རེད། ཅིག་མཁྱེན་པ་ནས་མ་སོང་ནས་ཉམས་མྱོང་ནས་མ་སོང་ནས་ཆེ་རུ་འགྲོ་གི་རེད་བ་ལ། དེའི་དངོས་ཡོད་གནས་ཚུལ་ཕན་ཐོགས་དེ་ཡོད་ཡོད་པ་བྱས་རེད་བ། ཨ་ནི་གཉིས་ནས་ཅིག་ད་ལྟ་དཔེར་ན་ད་ལྟ་རང་དབང་དཔྱ་དངུལ་དེའི་ཐོག་ལ་ཡིན་པ་ཡིན་ན་ཡང་འབུལ་མཁན་དེ་ད་ནམ་རྒྱུན་ཡིན་ན་ང་ཚོ་ཅིག་ལོ་གཅིག་ནང་ལ་ཡ་འབུལ་མཁན་རང་ཆ་བཞག་པ་ཡིན་ན་ཡང་ཅིག་སྟོང་ཕྲག་བདུན་དྲུག་བདུན་ཡས་མས་ཅིག་མ་གཏོགས་ཡོང་གི་མི་འདུག་ད་ད་ལོ་ང་ཚོ་ལ་ཡ་ཁྲི་གཅིག་ད་14000་དེ་ད་དངུལ་ཕུལ་ད་རང་དབང་ལག་དེབ་འདི་ཕུལ་སྟོན་རྒྱུ་མེད་ན་ཁོ་ཚོ་ཁོ་རང་འོས་ཁོ་རང་བླུག་ཆོག་གི་ཡོད་མ་རེད་བ། དེ་འདྲའི་ཆ་ནས་14000་ཙམ་ཅིག་ད་དངོས་སུ་རང་འཕར་བསྡད་ཡོད་རེད། དངོས་སུ་རང་བྱུང་བསྡད་ཡོད་རེད། བྱེད་དུས་ཙམ་པ་ནམ་རྒྱུན་ལ་ཡ་རྦད་དེ་ལྡབ་རྦད་དེ་ཡ་མང་རུ་ཕྱིན་པའི་བཟོ་འདྲ་བྱས། ཨ་ནི་དངུལ་གྱི་ཐོག་ལ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོས་ཅིག་ཐོ་འགོད་ཅིག་བྱེད་དུས་ཙམ་པ་ད་ལོའི་གི་ད་ཟླ་བ་9་གི་རིང་སྒང་ལ་ཡ་དངུལ་འབྱོར་བ་དེ་བྱས་ན་དེ་ཌོ་ལར་འབུམ་17་ཙམ་ཅིག་འབུལ་མཁན་བྱུང་ཤག་དེའི་ཁོངས་ནས་བྱས་ཙང་དེ་འདྲ་ཡིན་དུས་ནམ་རྒྱུན་ཡིན་ན་ད་ཡང་བརྒྱད་འབུམ་བདུན་བརྒྱད་དགུ་དེ་འདྲའི་གི་ནང་ལ་ག་དུས་ཡིན་ན་བསྡད་བསྡད་ཀྱི་རེད། བྱས་ཙང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཐོག་ལ་ཡ་ཡིན་ན་ཡང་ཅིག་སོ་སོའི་དཔྱ་དངུལ་ཕུལ་ཡས་དེ་ཚོ་མང་རུ་འགྲོ་གི་ཡོད་པ་དེ་འདྲའི་གི་ཕན་ཐོགས་ཆེན་པོ་ཅིག་དངོས་ཡོད་གནས་ཚུལ་ནི་ཡོད་བསྡད་པ་ཅིག་རེད་ཤག་ལགས་འོང་། ལོ་གཅིག་ནང་ལོགས་ལ་འབུམ་17་གསུང་གི་ཡོད་རེད་པས་ཨ་མི་རི་ཀ་ལགས་རེད་རེད། ད་ལྟ་བར་ད་དེ་ད་ལྟ་ཟླ་བ་9་གི་རིང་སྒང་ལ་བྱས། ད་ཟླ་བ་12་ཀྱི་ལོ་གཅིག་ལ་ཟླ་བ་12་བརྩིས་ཡོང་དུས་ཟླ་བ་3་གི་ཟླ་3་བྱས། ད་ལྟ་མཐའ་མ་དེ་ད་ལྟ་ བརྩི་བཀུར་ཞུ་རྒྱུ་རེད། ད་ཟླ་གསུམ་གསུམ་གྱི་རིང་གང་ད་ཟླ་བ་9་གི་རིང་གང་ལ་ཡ་ད་ལྟ་འབུམ་17་འབྱོར་བསྡད་པ་ཅིག་འདུག་བྱུང་ཤག་འབུལ་མཁན། ལགས་སོ། ད་ཅིག་འོས་བསྡུ་སྐབས་སུ་ཅིག་དཔྱ་ཁྲལ་ལག་དེབ་སྤྲད་ནི་དེ་ཤུགས་ཆེར་འགྲོ་གི་ཡོད་པ་དེ་གནས་སྟངས་དེ་འདྲ་ཅིག་རེད་འདུག་ད་ཡིན་ན་ཡང་ད་དུང་ཡང་ཅིག་རང་བཙན་ལག་དེབ་མེད། ཨ་ནི་ད་ལྟ་འོས་བསྡུ་ནང་ལོགས་ལ་མཉམ་ཞུགས་མ་བྱེད་མཁན་འོ་དེ་འདྲའི་འོ་ད་དུང་ཅིག་སྤྱི་ཚོགས་བོད་པའི་སྤྱི་ཚོགས་ཀྱི་ད་ཅིག་མཐའ་ལ་ཕུད་བསྡད་པ་ཟེར་ན་རེད། ཨ་ནི་ཅིག་སོ་སོ་རྣམ་རྟོག་ལ་ཚུར་སླེབས་མ་ཐུབ་ཡས་ཀྱི་དེ་འདྲའི་གི་དཀའ་ངལ་གི་ད་དུང་མུ་མཐུད་འཕྲད་བསྡད་ཀྱི་ཡོད་པའི་འདྲ་པོ་ཅིག་རྣམ་པ་ཅིག་འདུག་དཔེ་ཆ་བཞག་པ་ན་ཝ་ཤིང་ཊོན་DC་ད་ཅིག་ང་ཚོའི་བསྡད་གནས་ཡུལ་དེ་རེད་དེ་ཁྱོད་རེད། འདི་ལ་ཆ་བཞག་པ་ཡིན་ན་མི་འབོར་ཅིག་ག་ལ་གང་ཚོད་ཡོད་ས་དང་དངོས་སུ་ཅིག་འོས་འདེབས་བྱེད་ནི་200་ག་ཚོད་རེད། ཅིག་30 40་དེ་ག་ཚོད་ཅིག་མི་ཤེས་མི་འདུག་བ། ད་ཅིག་དེ་ཡང་ཅིག་རང་བཙན་ལག་དེབ་འོག་ཕུལ་ནི་དེ་ག་ཚོད་ཅིག་མ་གཏོགས་མེད་པའི་གི་དེ་འདྲའི་འདྲ་པོ་ཅིག་བསྟན་གི་ཡོད་རེད་པས། ག་འདྲ་འདྲ་པོ་ཅིག་ཡིན་ན་ཅིག་ད་དུང་སྔོན་མ་ལས་མང་རུ་འགྲོ་གི་ཡོད་རེད་དེ། ད་དུང་ཅིག་མ་ཕུལ་མཁན་ད་དུང་ག་ལ་གང་ཚ་མང་པོ་ཡོད་པ་གི་རྣམ་པ་ཅིག་བསྟན་གི་ཡོད་རེད་པས། རེད་ཤག་ལ། ད་འདི་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་གྱི་དཔེར་ན་ང་ཚོ་ཁྱོན་ཡོངས་ཀྱི་བཀའ་མོལ་རབ་ཞུས་པ་ཡིན་ན་ཡང་ད་ང་ཚོ་བྱང་ཨ་མི་རི་ཀ་ནང་ལ་ཡ་བོད་མི་སྟོང་ཕྲག་31 32་ཅིག་ཡོད་ཅེས་བྱས་ང་ཚོ་ཞུ་གི་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་བྱས་པ་ཡིན་ན་འདི་ལས་མང་ང་མེད་འགྲོ་བསམ་ཡས་ཅིག་ཡོད་རེད། སྟོང་ཕྲག་35་ཙམ་ཅིག་ད་ཅིག་འོབ་ཚོད་བཞག་པ་ཡིན་ན་ཡང་འགྲིག་གི་ཡོད་རེད་དེ། ད་ད་ལྟ་དངོས་སུ་དཔེར་ན་དེབ་སྐྱེལ་བྱས་ད་ཅིག་དཔྱ་དངུལ་ཕུལ་བསྡད་མཁན་དེ་14000་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་བརྒྱ་ཆ་50་གི་ད་ལྟ་50་ལྷག་ཙམ་ཅིག་མ་ཕུལ་བའི་བཟོ་འདྲ་དང་མེད་པ་བཟོ་འདྲ། ད་དེ་ནང་ནས་སྤུ་གུ་ཆུང་བ་ཡང་ཅིག་གི་འོས་ནང་ལ་ཡ་དངོས་སུ་ཅིག་གི་འཛུལ་མ་ཐུབ་མཁན་དང་བྱེད་མ་ཐུབ་མཁན་དེ་ཚོ་ཕར་ཕུད་པ་ཡིན་ན་དེ་ད་ག་ད་ད་འདོད་པའི་ཅིག་མི་སྟོང་ཕྲག་བཞི་ལྔ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་བྱེད་དུས་ཙམ་པ་ལ་ཡ། དེ་ད་ལྟ་དེ་ཚོ་གྲས་ད་ཁ་ཤས་དེ་ཚོ་གྲས་ཁ་ཤས་ཅིག་ད་ང་ཚོས་ཚུར་རིམ་པས་ཀྱིས་ཚུར་བཀུག་ཐུབ་ཡས་ལ་འབད་བརྩོན་བྱེད་དགོས་ཅིག་འདུག་ཡང་ཁ་ཤས་ཁ་སང་ཁོ་ཚོས་འདི་བྱས་པ་རེད། ད་དེབ་ལྗང་ཁུ་ཡོད་པ་གང་ཤེས་ཅིག་ལ་ཡ། ཨ་ནི་ཡང་བརླག་སྟོར་ཕྱིན་པའི་བཟོ་འདྲ་སྐྱོན་ཆ་བྱུང་བསྡད་པའི་བཟོ་འདྲ་འདི་ཚོ་དེ་ནི་ཡང་ཅིག་ཁ་སང་ཅིག་བླང་ཡས་ཀྱི་ད་འདི་དེབ་ལྗང་ཁུ་བསྐྱར་དུ་ཞུ་ཡས་ཀྱི་ཐབས་ཤེས་གནང་། ཡིན་ན་ཡང་ད་དུས་གཅིག་ལ་མང་པོ་ཞེ་པོ་འབྱོར་བ་ཡིན་ཙང་ཨ་ནི་ཡང་དེ་ཚོ་ཆ་ཚང་དེབ་གསར་པ་དེ་དེབ་ལྗང་ཁུ་གསར་པ་དེ་ཕུལ་མ་ཐུབ་པ་བཟོ་འདྲ་དེ་འདྲ་བྱུང་ཤག་བྱེད་དུས་ད་ཁོང་ཚོས་མེད་དེ་དེབ་ལྗང་ཁུ་དེ་མེད་པ་ཡིན་ན་ང་ཚོས་དེབ་འགོད་བྱེད་ཆོག་གི་མ་རེད་ཟེར་བྱས་ཡང་ཁོ་སྒྲིག་གཞི་དགོངས་དོན་བྱས་བྱས་བཀག་གི་ཡོད་རེད། དེ་འདྲའི་རང་བཀག་པ་དེ་འདྲའི་ག་ལ་གང་འཚམ་བྱུང་སོང་། ཡང་ཉེ་བའི་ཆར་ལ་དཔེར་ན་ཅིག་གི་ད་གང་ལྟར་སྔོན་མ་དེབ་འགོད་བྱས་བྱུང་མ་སོང་། ཨ་ནི་ཡིན་ན་ཡང་བསྐྱར་དུ་ད་དེབ་འགོད་བྱས་དུས་ཚོད་གོ་སྐབས་སྤྲད་དགོས་འདུག་ཟེར་བྱས་དཔེར་ན་ནིའུ་ཡོག་ནས་དེ་འདྲའི་དགོངས་འཆར་བྱུང་བ་རེད། དེའི་སྐབས་ལ་ཡ་དེ་ནང་ལ་ཡ་ཁྱེད་རང་ཚོ་མི་ག་ཚོད་འདུག་ཟེར་མི་100་སྐོར་ཅིག་འདུག་དེབ་འགོད་འདི་སྔོན་མ་བྱེད་མ་ཐུབ་པ་ཡིན་ཙང་། ད་ད་ལྟ་བསྐྱར་དུ་དེབ་འགོད་བྱེད་བཅུག་རོགས་བྱེད་ཟེར་དུས་ད་འདི་ཡ་གོང་རིམ་ལ་ཞུས་པའི་སྐབས་ལ་ཡ་ད་འདི་བསྐྱར་དུ་དགོངས་བཞེས་གནང་ཐུབ་ཀྱི་མ་རེད་ཟེར་བྱས། ད་དེ་འདྲའི་གི་ཡང་དགོངས་བཞེས་མ་ཐུབ་པའི་རྐྱེན་བྱས་བྱས་ཁ་ཤས་ལྷག་འོས་བླུག་མ་ཐུབ་པ་བྱས་འོས་ཤོག་ནང་ལ་ཆ་ཤས་བླངས་མ་ཐུབ་པ་ལས་ཡོད་རེད་ཟེར་བྱས་དེ་འདྲ་ཅིག་ཞུ་ཡས་ཆགས་ཀྱི་འདུག་ལགས། ལགས་སོ། ད་ད་ལྟ་ཅིག་ང་ཚོའི་གཙོ་བོ་འོས་བསྡུ་གི་གྲངས་བཤེར་དང་ཨ་ནི་ད་ལྟ་དེ་མཐའ་མའི་གྲུབ་འབྲས་ཀྱི་སྐོར་ལ་གསལ་བསྒྲགས་དང་འབྲེལ་བའི་ཐོག་ལ་ག་འདྲ་གནང་གི་ཡོད་མེད་སྐོར་ལ་ད་ཅིག་བཀའ་མོལ་ཞུས་བསྡད་པ་རེད། ཅིག་དབུས་འོས་བསྡུ་ལས་ཁང་ངོས་ནས་ཀྱི་ད་གཞུང་འབྲེལ་གྱི་ཐོག་ནས་ད་གསལ་བསྒྲགས་དེ་སྤྱི་ཟླ་5་པའི་གི་ཚེས་པ་14་ཉིན་མོ་ལ་གནང་གི་འདུག་ད་ཡིན་ན་ཡང་སྤྱི་ཟླ་5་པའི་གི་ཚེས་14་ཉིན་མོ་བར་དུ་སྒུག་མ་དགོས་པ། ཅིག་བྱང་ཨ་མི་རི་ཀ་ངོས་ནས་ཀྱི་གསལ་བསྒྲགས་ཅིག་གནང་ཚར་བའི་རྗེས་ལ་ད་ཕལ་ཆེར་ཅིག་རོབ་ཙམ་འདྲ་པོ་ཤོག་ཤོག་ཅིག་ངོས་ནས་ཀྱི་ད་སུ་ཐོབ་ཡིན་ཨ་ནི་སུ་ཤོར་ཡིན་མིན་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ཡོང་དུས་ཅིག་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་ག་འདྲ་རེད་བསྡད་ཡོད་རེད། ཅིག་འོས་ཤོར་ནི་འདི་གི་ཡང་ཅིག་སྲིད་སྐྱོང་འོས་མི་འདི་གི་ད་ཅིག་ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་ཅིག་ཡང་གཏམ་བཤད་དམིགས་བསལ་སྤེལ་ཡས་ཀྱི་concession speech ཟེར་ཡས་ཀྱི་ད་ཅིག་དེ་འདྲའི་གི་གཏམ་བཤད་སྤེལ་ཡས་ཀྱི་ལུགས་སྲོལ་ཅིག་འདུག་བ་ལ། དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་འོས་ཤོར་ནི་འདི་གི་དམིགས་བསལ་གྱི་གཏམ་བཤད་དེ་འདྲ་སྤེལ་ཨ་ནི་ཁས་ལེན་བྱས་པ་དང་དེ་འདྲའི་ལ་སོགས་པ་ཅིག་ཡོང་གི་ཡོད་རེད། ག་འདྲ་རེད། ཅིག་འགྲོ་ལུགས་འགྲོ་སྟངས་དེ་འདྲ་ཡོད་རེད་པས། དེ་འདྲའི་ཕལ་ཆེར་ད་ཁ་སོ་རེད། སྔོན་མའི་གི་ལམ་ལུགས་དང་སྒྲིག་གཞི་དང་དེ་འདྲའི་ནང་ལ་དེ་འདྲའི་གསལ་ཁ་དང་ལམ་ལུགས་ནང་དངོས་སུ་བྱུང་བ་དེ་འདྲ་གང་ཡང་བྱུང་ཡོད་ས་མེད། ངས་ཤེས་ཚོད་བྱས་པ་ཡིན་ན་ད་མི་ཡང་དོ་བདག་སོ་སོའི་ངོས་ཀྱང་ནས་ཡང་ཆུ་བོ་གཅིག་གནང་བ་ཡིན་ན་ཁོ་ཡང་གནང་མ་ཆོག་པ་དེ་འདྲ་གང་ཡང་མ་རེད་བ། ཡིན་ན་ཡང་འདི་ད་ལྟ་ལམ་སྲོལ་དང་དེ་འདྲ་གང་ཡང་ཡོད་མ་རེད། ལྷག་པར་དུ་སྤྱི་འཐུས་འདྲ་པོ་ཅིག་ཡིན་ན་ད་གནང་ཐུབ་ཡ་ཁོ་རང་ཡོད་མ་རེད། སྤྱི་འཐུས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་དཔེར་ན་ད་སྲིད་སྐྱོང་འདྲ་པོ་ཅིག་ཡིན་ན་སྲིད་སྐྱོང་འོས་མི་གཉིས་པ་ཞིག་མེད་དུས་དེ་ཚོ་ད་ལྟ་ རྡོ་རྗེ་ལགས་གསུངས་ནང་བཞིན་དུ་བ་ཨ་རིའི་གི་བྱེད་ལམ་འདྲ་བོ་དེ་ཚོ་བྱས་པ་ཡིན་ན་ཡང་ཆོག་ཡ་ཅི་ད་ཡོད་རེད་དེ། ཨ་ནི་ཡང་ད་ལྟ་ཅིག་ག་ཚོད་གཏན་འབེབས་བྱས་བཞག་པ་དེ་འདྲ་ག་ཡ་ཡོད་ས་མེད། ག་ཡ་མི་འདུག་ལགས་འོང་། ལགས་སོ། ད་ལྟ་ཅིག་བྱང་ཨ་མི་རི་ཀ་ནང་ལོགས་ལ་ཅིག་འོས་བསྡུ་དེབ་སྐྱེལ་རེད། ཨ་ནི་ད་ལྟ་འོས་བསྡུ་བླུགས་པའི་སྐབས་སུ་ཅིག་ང་ཚོའི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་གྱི་འོག་ལ་གནས་ནི་མ་རེད། ཡང་འདི་གི་རྐྱེན་བྱས་ནས་འོས་བསྡུ་ནང་ལོགས་ལ་ཆ་ཤས་དང་མཉམ་ཞུགས་བྱེད་མཁན་དེ་ཡང་ཅིག་དོ་ཕོག་ཐེབས་ཡོད་མེད་ཀྱི་དེ་གས་གསུང་ཡ་ཡོད་ན། དེ་འདྲ་ཁ་ཤས་བྱུང་ཤག་རེད་བ། ཁ་ཤས་ཅིག་ད་ཁ་སང་དེ་བ་ང་ཚོ་ཁ་པར་བཏང་ཡོང་གི་འདུག་ཨ་ནི་ཏོག་དབྱིབས་ནད་མནར་བྱས་དེ་འདྲས་ཀྱི་རྐྱེན་བྱས་ཅིག་འོས་བླུག་ག་འགྲོ་མ་ཐུབ་པ་དང་དེ་འདྲས་ཡོང་གི་འདུག་དེ་ཚོ་ལ་དམིགས་བསལ་འདྲ་བོ་དེ་འདྲ་གས་ཡོད་རེད་པས་ཟེར་བྱས། ཨ་རི་ནང་ནས་ཡོང་གི་འདུག་ཁེ་ན་ཌ་ནང་ནས་གནས་ཚུལ་སླེབས་སོང་། ད་ཡིན་ན་ཡང་དེའི་ཐོག་ལ་ཡང་དེ་ཚོ་ལ་ད་ད་རེས་ཐུབ་ག་རེ་ཟེར་རེད་ཤག་ཅིག་དམིགས་བསལ་ཆ་རྐྱེན་དང་དམིགས་བསལ་གྱི་ཅིག་ཐབས་ཤེས་འདྲ་བོ་ཅིག་གས་བྱེད་ཐུབ་མ་སོང་ཟེར་བྱས་དབུས་རང་ནས་དམིགས་བསལ་དགོངས་བཞེས་གས་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོས་དེ་གཞིར་བཟུང་གིས་ཁོ་རང་ཚོ་ལ་ཞུས་པ་ཡིན། ཡང་སྤྱི་ཡོངས་ཀྱི་ཐོག་ནས་ད་ལོ་དཔེར་ན་འདི་བྱས་པ་རེད། ག་རེ་ཟེར་རེད་ད། དངོས་གཞིའི་འོས་བསྡུ་འདིའི་ནང་ལ་ཡ་ཚོགས་པ་ཆེ་ཁག་བཞི་གི་ད་ཆེ་ཁག་ཟེར་དགོས་རེད། ད་གང་ལྟར་ནིའུ་ཡོག་ཊོ་རོན་ཊོ། ཨ་ནི་ཀེ་ལི་ཧྥོར་ནི་ཡ། བྱང་ཀེ་ལི་ཧྥོར་ནི་ཡ་བྱས། ཨ་ནི་བི་སི། ཝན་ཁུ་ཝར། འདི་བཞི་པོ་དེ་ད་གཙོ་བོ་ཏོག་དབྱིབས་ནད་ཡམས་ཀྱི་སྐབས་ལ་ཡ་ཨ་ནི་ཅིག་ཚ་ཚ་འུར་འུར་བྱས་བྱས་ཡོང་ཆོག་གི་མེད་པ་དང་། ཕིཊ་6་གི་རྒྱང་ཁྱད་བཞག་དགོས་ཀྱི་ཡོད་པ་དང་། ད་དེ་འདྲས་ཀྱི་གནས་སྟངས་མང་པོ་ཞིག་ཡོད་པ། ལྷག་པར་དུ་དཔེར་ན་ཁེ་ན་ཌ་ནང་ལ་ཡིན་ན་ཉེ་བའི་ཆར་རང་ལ་ཡ་ཁྲིམས་གཞི་དམ་པོ་ཞེ་པོ་ཞིག་བསྡམས། ཨ་ནི་ཡང་ཉེན་རྟོག་པ་དེ་ཚོས་སྐོར་སྐྱོད་ཡང་སེ་བྱས། དེ་འདྲས་བྱས་ཡོང་དུས་ཁོ་ཚོ་སེམས་ཁྲལ་འདྲ་པོ་ཞེ་དྲག་བྱས་སོང་། བྱེད་དུས་ཙམ་པ་ལ་དེ་འདྲས་ཀྱི་རྐྱེན་བྱས་ཏེ་ཁོ་ཚོ་ཉི་མ་གཉིས་རིང་སྒང་ལ་ཡ་གནང་ཆོག་ཡ་བཀའ་འཁྲོལ་ཞུས་རེད། ཞུས་པ་དེ་ད་གཙོ་བོ་ཏོག་དབྱིབས་རང་གི་གནས་སྟངས་ཀྱི་འོག་ལ་ཡ་ང་ཚོ་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་གནང་བ་རེད། གནང་བ་ནང་བཞིན་གྱི་དེ་ཡག་པོ་བྱུང་ཡོད་ས་རེད་ཟེར་བྱས་དེ་ཞུ་ཡས་ཡིན་ལགས་འོང་། ལགས་སོ། ས་གནས་ཁག་གཅིག་གཉིས་ལ་ཡང་ཅིག་ངོ་དེབ་ཐོག་ལ་ང་ཚོས་ཅིག་དེ་ཏན་ཏན་ཡིན་མིན་གྱི་ཁུངས་སྐྱེལ་གས་བྱེད་ཡ་བྱུང་མ་སོང་། དེ་ཡང་ཅིག་འགའ་ཤས་ཅིག་ཟེར་ན་ཆུ་ཚོད་2་རེ་ཙམ་ཅིག་ཡང་བསྐྱར་དུ་འགྱངས་ཡིན་ཟེར་གི་དེ་འདྲའི་གནས་ཚུལ་ཡོད་ས་རེད། ཅིག་དཔེར་ན་ཆུ་ཚོད་5་པ་སྒང་ལ་ཚར་འགྲོ་གི་ཡོད་ན་ཨ་ནི་ལྔ་པ་དྲུག་པ་བདུན་པ་བར་དུ་མར་འགྱངས་ཡིན་ཟེར་གི་དེ་འདྲའི་གི་ཡང་ཅིག་ས་ཆ་རེ་ཟུང་ཅིག་མ་གཏོགས་ས་ཆ་མང་པོ་ཅིག་ལ་དེ་འདྲ་བྱུང་ཡོད་ན་མེད་ན། ཡོད་མ་རེད་ལ། ཡོད་མ་རེད་ལ། མ་གཞི་རྩ་བའི་དེ་འདྲའི་དུས་ཚོད་ཏོག་ཙམ་ཁོ་གང་ལྟར་མ་ཚར་བ་ཡིན་ན་ཕར་འགྱངས་བྱས་དུས་ཚོད་ཆོག་གི་ཡོད་རེད། ཁོ་སྒྲིག་གཞི་ནང་ལ་ཡིན་ན་ཡང་རྦད་དེ་བྲིས་བཏུབ་པ་ནང་བཞིན་བྱས་བྱས་དེ་བར་དུ་མེད་ན་མེད་ཟེར་དེ་འདྲའི་གི་དེ་གལ་མི་འདུག་ཡིན་ན་ཡང་ད་ཁོ་འགོ་ཅིག་བཙུགས་ཚར་བའི་རྗེས་ལ་ཡང་མཇུག་མ་འཁྱོངས་མ་སྐྱེལ་དགོས་ཡ་བྱས། དེ་ནས་ཡང་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ས་གནས་ཀྱི་ལས་ཀ་བྱེད་མཁན་ཚོས་ཀྱི་ད་ཅིག་མི་ཡོང་མཁན་གྱི་གནས་སྟངས་དེ་འདྲ་བྱས་བྱས་ཨ་ནི་མཇུག་བསྡོམས་དེ་ད་ཆུ་ཚོད་9་པ་ཡིན་ད་10་པ་ཡིན་ད་ཟེར་བྱས་ག་རེ་ཡིན་ནའི་དེ་ཚོའི་མཚམས་ལ་ཡ་ཅིག་ལྟེམ་ག་ད་ག་ཚོད་རེད། མཚམས་བཞག་ཡ་དེ་ཚོ་སོ་སོ་སོའི་ཐོག་ནས་སྟངས་འཛིན་བྱས་པ་ཡིན་ན་མ་འགྲིག་པ་ཡོད་མ་རེད་ལ། དེ་དུས་ད་འདི་ཆོག་གི་ཡོད་རེད་ཟེར་བྱས་ཞུ་ཡ་ཡིན་ལགས་འོང་། ལགས་སོ། ད་ད་ལྟ་ཅིག་ཉེ་ལམ་རང་སྲིད་སྐྱོང་གི་གསར་འགོད་པ་གི་བཅར་འདྲི་སྐབས་སུ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བའི་གི་མང་གཙོ་ཡང་དག་པ་ཅིག་དེ་འདྲའི་ཅིག་བོད་མི་ཚོ་གི་ལོངས་སུ་སྤྱོད་ཡོད་པ་འདི་རྒྱ་ནག་ལ་ཅིག་བརྡ་ལན་གསལ་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་ཟེར་ཡ་གི་དེ་འདྲའི་གསུངས་གནང་ཤག་ད་ད་ལྟའི་བཀའ་ཤག་འདི་ཅིག་སྤྱི་ཟླ་5་པ་ནང་ནས་ད་ཅིག་འཁྱོལ་འགྲོ་གི་ཡོད་རེད་པས། ཨ་ནི་སྐུ་ངོ་ད་ལྟའི་བཀའ་ཤག་ནང་གི་ད་ཅིག་བཀའ་བློན་དེ་འདྲ་གནང་རེད། ཅིག་དངོས་སུ་རྩིས་སྤྲོད་རྩིས་ལེན་འདྲ་པོ་དང་དེ་འདྲའི་གི་དུས་ཚོད་འདྲ་པོ་དེ་ག་འདྲ་འདྲ་པོ་རེད། ཨ་ནི་ད་ལྟའི་བཀའ་ཤག་གི་ད་ལས་ཡུན་དེ་དངོས་སུ་ག་དུས་འདྲ་པོ་མཇུག་སྒྲིལ་དགོས་ཡོད་རེད། ད་དེ་ཚོ་རྡོ་རྗེ་ལགས་ངས་གསལ་པོ་ཞིག་ཞུ་ཐུབ་ཡས་མེད་པ་བཟོ་ཆགས་སོང་། ག་རེ་ཟེར་ན་ངས་ད་ལྟ་སྤྱི་འཐུས་རྣམ་པ་ཚོའི་དམ་འབུལ་འདི་སྤྱི་ཟླ་5་པའི་ཚེས་30་ཡིན་པ་ཡོད། དེ་འདྲ་ཅིག་ལ་ཡ་ད་དེ་འོས་བསྡུ་ལས་ཁུངས། དབུས་འོས་བསྡུ་ལས་ཁུངས་ཀྱིས་ཐོག་མ་ནས་མར་འཆར་གཞི་ཅིག་བསྒྲིགས་གནང་ཤག་དེ་ཡིན་ཟེར་བྱས་གསུངས་ཤག་ཨ་ནི་སྲིད་སྐྱོང་གི་ཨ་ནི་དམ་འབུལ་དེ་ད་གསལ་བསྒྲགས་དེ་ཁ་སང་ཏ་རིག་14་ལ་ཡ་གནང་གི་ཡིན་གསུངས་ཤག་མ་གཏོགས་ད་དམ་འབུལ་དེ་ག་དུས་ཡིན་མིན་དེ་སྐོར་ལ་གང་ཡང་གསུངས་མི་འདུག་ག་དེ་འདྲ་ཡིན་དུས་ཙམ་པ་སྲིད་སྐྱོང་གི་དམ་འབུལ་དེ་ཕུལ་ཚར་བའི་རྗེས་ལ་ཡ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་པའི་ཐོག་ལ་ཡ་ཨ་ནི་སྲིད་སྐྱོང་གི་ངོས་རྐྱང་ནས་བཀའ་ཤག་གི་བཀའ་བློན་རྣམ་པ་ཚོའི་གི་མཚན་གཞུང་དེ་ཨ་ནི་གྲོས་ཆོད་ནས་གྲོས་ཚོགས་ཐོག་ནས་གཏན་འབེབས་གནང་དགོས་རེད་བ། བྱེད་དུས་ཙམ་པ་དེ་གི་དུས་ཚོད་ལས་རིམ་དེ་ཚོ་ད་ལྟ་ཐུགས་གཏན་འཁེལ་བ་རུ་ཅིག་གལ་བྱུང་གལ་མཇལ་ཡས་མི་འདུག་ཨ་ནི་ཡང་བཀའ་ཤག་གི་ད་བཀའ་བློན་རྣམ་པ་ཚོའི་རྩིས་སྤྲོད་དང་དེ་གནང་ཡས་དེ་ང་ཚོ་སྤྱི་བཏང་ལས་བྱེད་པ་ཚོས་ཀྱི་ལས་དོན་རྒྱུས་ཡོད་དང་ལས་དོན་རྩིས་སྤྲོད་གནང་ཡས་ཕའིལ་ལ་སོགས་པ་དེ་འདྲའི་བར་དུ་ཕུལ་ཡས་འདྲ་བོ་དང་དེ་འདྲའི་རྩ་ནས་ཡོད་མ་རེད། བྱེད་དུས་ཁོ་དུས་ཚོད་གཙང་བྱས་པའི་ཚུལ་ཡང་ཁོ་དུས་ཚོད་གཙང་པ་ར་བྱས། ད་སྲིད་སྐྱོང་ ཨ་ནི་འོས་འདེམས་གྲུབ་པ་དང་ཨ་ནི་སྲིད་སྐྱོང་གི་འགན་འདུག་སེ་བྱས་ཏེ་གཙང་མ་བཞེས་པ་དང་ཨ་ནི་བཀའ་ཤག་དང་སྲིད་སྐྱོང་དང་བཅས་པ་ཚང་མ་འཁྱུར་འགྲོ་གི་ཡོད་རེད། རང་བཞིན་གྱིས། བྱེད་དུས་འདི་དེ་འདྲའི་འགྲོ་ལམ་འདྲ་པོ་ཞིག་འདུག་བསམ་བསམ་འདྲ་པོ་ཞིག་ཡོད་ལགས་འོང་། ལགས་སོ། དེ་རིང་དུས་ཚོད་རྐྱེན་པས་ཨ་ནི་ཞུ་མཚམས་འདི་ནང་བཞག་གི་དེ། ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། རྡོ་རྗེ་ལགས་ཐུགས་རྗེ་གནང་། ཨོ་ལགས་སོ་ཐུགས་རྗེ་ཆེ།